ཡ་དེ་ཧ་སོ་ན་ཟར་འགྲོ་དེ་ཨ་རོ། ཆའོ་ཞུ་རྒྱ་དང་དང་ཨ། དེ་ཁི་ཨ་བུ་ས། བ་དེ་དེ་ར་སོ་ན། ཨོ་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་ད་དེ་རིང་དེ་ཨ་ཅག་བསོད་ནམས་རྩར་སླེབས་དེ་ཡོད་ཡང་བསྐྱར་རོ། ད་རྒྱུན་རིང་པོ་ཅིག་ལ་ཨ་ནི་ཁ་སང་ནས་སྔས་ནས་ཡོང་གི་ཡོང་བསམ་སོང་། ཨ་ནི་པ་རུ་ལ་ད་ལྟ་ཞལ་འདེབས་ཅིག་ང་ཚོ་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་ཞལ་འདེབས་དེ་མ་སླེབས་མ་སོང་། འདི་ཆེད་དུ་ནི་ཏིས་འགོར་སོང་རོ། ཨ་ནི་ཁོ་རང་ཕ་ནིའུ་ཡོག་ནིའུ་ཇར་སི་གི་ཞལ་འདེབས་དེ་པའི་ཅིག་ཁོང་ཚོ་གི་ཅིག་གོ་རོ། ད་ཅིག་ཕ་ལ་ཅོ་མིག་དམར་ཚེ་རིང་གི་ཕ་ལ་ཨ་ནི་པུ་ར་ཞལ་འདེབས་བསྡུས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ཝ་ཊི་སེབ་ནང་ལ་ཞལ་འདེབས་ཡོད་ལབ་ར། ཨ་ནི་སྤྲད་ད་ཁོང་ཚོ་གི་ཕ་བཏང་ཡ་ཁོ་རང་ཚོའི་ལས་ཀ་གི་ད་རྐྱེན་གྱིས་རོ། ཨ་ནི་ཏག་ཏག་སྤྲད་ཐུབ་མི་འདུག་ཨ་ནི་དེ་ཆེད་དུ་ནི་ད་ཏིས་འགོར་སོང་རོ། ཨ་ནི་ད་ད་ལན་ཨ་ནི་ད་ཨ་བསོད་ནམས་ཀྱི་ཞལ་འདེབས་དེ་ཚང་མ་ད་དེ་རིང་ག་ཚོད་རག་ཚང་མ་ངས་དེ་རིང་དེ་དེབ་ནང་ཚང་མ་རེ་རེ་གཉིས་གཉིས་བྱས་ནས་བཀོད་བཞག་ཡོད། ཁ་སང་ནས་ཨ་ནི་དེ་ངེད་ཀྱི་ད་བྲིས་མཁན་ཡོད་ན་མེད་ན་མོ་རང་རེད། ངེད་ཀྱི་ཁ་སང་ང་ལ་དངུལ་ག་ཚོད་སླེབས་ཡོད་མེད་རྟག་པར་མོ་རང་ཐོ་རྒྱག་བསྡད་ཡོད་རེད། སྔོན་མ་ཡིན་ན་མོ་རང་ཐོ་དེ་ཡོད་རེད། འདི་ག་ལ་ད་མོ་རང་ཡང་ཡག་ཐག་ཆོད་ར། ཐོ་རྒྱག་དེ་ཚོ་བརྟན་པོ་ཤོད་ར། ང་ཡང་ཕར་ཚུར་མང་པོ་འགྲོ་གི་ཡོད་ར། ཨ་ནི་པ་རུ་ལ་དྲན་པ་བརྗེད་འགྲོ་ད་ཅིག་ཡོད་ར། ལབ་སང་ལབ་སང་མོ་ལ་ཕོན་བཏང་མོ་རང་ཐོ་རྒྱག་ཡས་བྱེད་ཡོད་ར། ཨ་ནི་ཞལ་འདེབས་ད་དེ་རིང་ཨ་བསོད་ནམས་ལ་ཞལ་འདེབས་ག་ཚོད་རག་ཡོད་མེད་ཚང་མ་ངས་དེ་རིང་གཅིག་གཅིག་གཉིས་གཉིས་བྱས་འདི་མ་ཨ་ནི་མོ་རང་གི་ལས་རེད་རོ། ཨ་ནི་གཅིག་ག་འདི་ཡོད་མེད་རོ། ཞལ་འདེབས་ག་ཚོད་རག་ཡོད་མེད། ཡ་ཡ་ཨ་ནི་ཞལ་འདེབས་དེ་ད་འདུག་བྱེད་རོ། ད་ང་ཚོ་འདི་ཨེ་ཀོན་དང་པོ་ངས་ཞལ་འདེབས་འདི་ཨ་ཅག་བསོད་ནམས་ཀྱི་ཞལ་འདེབས་བྱོས་ར། ང་ཚོ་དང་པོ་ནི་ཨེ་ཀོན་ཁག་གསུམ་ཞིག་ལ་ངས་སྤྲད་ཡོད་ར། གཅིག་ང་རང་ཚོ་བརྙན་ཐུང་ནང་ལ་བི་བཀྲམ་བཞག་ཡོད་ཨེ་ཀོན་ཁག་གསུམ། འདི་རྗེས་ལ་ནི་ང་རང་ཚོ་མཉམ་འབྲེལ་གྱི་ཨེ་ཀོན་ཁག་གསུམ་ཞིག་འདི་ང་ཚོ་སྒོ་ནས་རག་སོང་ར། འདུག་བྱས་ཨེ་ཀོན་ཁག་དྲུག་ཞིག་ལ་ང་ཚོ་ཤར་གླིང་ཡོད་ར་ཨེ་ཀོན། འདུག་བྱས་ཨེ་ཀོན་དང་པོ་ད་དང་པོ་འདི་ཨ་བསོད་ནམས་མོ་རང་གི་གྲོགས་མོ་ད་ལྟ་མཚོ་སྐྱིད་དབང་མོ་གི་ཨེ་ཀོན་ནང་ལ་པེ་ཤ་ག་ཚོད་སླེབས་མེད་འདི་རོ། དང་པོ་གཅིག་གཅིག་གཉིས་བྱས་རོ། ཕོན་པེ་ཞལ་འདེབས་ད་དེ་རིང་མོ་རང་གི་སྐྱོར་རོ། རེ་རེ་བྱས་རོ། ཨ་ནི་འདི་ཏ་རིག་གཞིར་བཟུང་རེ་རེ་བྱས་ཡིན་ན། སྤྱི་ཟླ་4་པ་ཏ་རིག་19། ཏ་རིག་19་ལ་འདི་ལས་བཤད་བཀྲ་ཤིས་རྣམ་རྒྱལ་མཚོ་སྐྱིད་དབང་མོ་གི་ཨེ་ཀོན་ལ་ཡོད་ར། ཨ་ནི་བཀྲ་ཤིས་རྣམ་རྒྱལ་སྒོར་མོ་5000། དཔལ་འབྱོར་སྒོར་མོ་5000། མགོན་པོ་TS་སྒོར་མོ་1000། ཆུང་བདག་3000། སེང་གེ་1000། བློ་བཟང་བཀྲ་སྒོར་མོ་10། ཨ་ནི་འཆི་མེད་རྡོ་རྗེ་ཡིན་གྱི་ར་500་གཅིག་ཨ་ནི་འཆི་མེད་སྒོར་མོ་1000། རྡོ་རྗེ་སྒོར་མོ་3000། ཀུན་དགའ་སྒོར་མོ་500། ཨ་ནི་ཕུན་ཚོགས་སྒོར་མོ་500། ཀུན་དགའ་ཆོས་སྒོར་མོ་1000། ངག་དབང་སྒོར་མོ་500། ཉི་མ་ཚེ་རིང་སྒོར་མོ་300། བསྟན་འཛིན་སྒོར་མོ་100། ཀརྨ་སྒོར་མོ་2000། འདི་ད་མཚོ་སྐྱིད་དབང་མོ་གི་ མཚོ་སྐྱིད་དབང་མོ་ད་དེ་མ་རེད། ད་དེ་མ་ཏ་རིག་གཞིར་བཟུང་ད་ཏ་རིག་20་ལ། ད་ཡང་ཏ་རིག་20། སྤྱི་ཟླ་4་པ་ཏ་རིག་20་ལ་ཨ་ནི་འདི་ལས་བཤད་ངག་དབང་3800། འོད་ཟེར་སྒོར་མོ་300། ཆོས་སྒྲོན་སྒོར་མོ་1000། ཆོས་སྒྲོན་སྒོར་མོ་600། བསོད་ནམས་སེན་སྒོར་མོ་3000། ཨ་ནི་ཚེ་རིང་སྒོར་མོ་500། བློ་བཟང་སྒོར་མོ་250། རྟ་མགྲིན་སྒོར་མོ་250། ཨ་རེད། ཚེ་རིང་སྒོར་མོ་500། ཨ་ནི་བློ་བཟང་སྒོར་མོ་250། རྟ་མགྲིན་སྒོར་མོ་2000། ཀུན་དགའ་སྒོར་མོ་1000། ཚེ་རིང་ཨེས་སྒོར་མོ་1000། ངག་དབང་སྒོར་མོ་1000། བསྟན་འཛིན་སྒོར་མོ་500། ཀུན་དགའ་སྒོར་མོ་3000། བསྟན་འཛིན་སྐུ་སྒོར་མོ་150། བཀྲ་ཤིས་ལགས་སྒོར་མོ་800། ཤེས་རབ་སྒོར་མོ་1000། ཨ་ནི་ཏ་རིག་21་ལ། བློ་བཟང་སྒོར་མོ་2500། མ། སྟོང་རེ་ཉི་ཤུ་རྩ་ལྔ། བློ་བཟང་སྟོང་རེ་ཉི་ཤུ་རྩ་ལྔ། ཧོང་སུར་དང་། བློ་བཟང་ཧོང་སུར། ཧོང་སུར་ཨེཕ། པ་སངས་སྒོར་མོ་3000། ཚེ་རིང་དབང་ཕྱུག་སྒོར་མོ་1100། བསྟན་འཛིན་མཁས་གྲུབ་སྒོར་མོ་1000། བསྟན་འཛིན་དབྱངས་སྐྱིད་སྒོར་མོ་5000། ཨ་ནི་ཏ་རིག་22་ལ་བསྟན་འཛིན་སྒོར་མོ་1000། ཨུ་རྒྱན་དབང་སྒོར་མོ་500། ཚེ་རིང་500། བློ་གྲོས་སྒོར་མོ་2000། བསྟན་འཛིན་རྣམ་གསལ་སྒོར་མོ་5000། བློ་བཟང་300། ཀརྨ་ཆོས་སྐྱིད་སྒོར་མོ་6000། མིས་བདེ་ཆེན་སྒོར་མོ་2000། བཀྲ་ཤིས་སྒོར་མོ་100། འདི་སྐོར་ད་ནི་འདི་བིར་འདིར་ད་བསྟན་འཛིན་མཁས་གྲུབ་དོ། འདི་བན་དྷ་ར་རེད། སྒོར་མོ་1000་གནང་རྒྱུ་འདི་རོ། ད་འདི་མ་ཏ་རིག་24། ཏ་རིག་24་ལ། ལྷག་པ་སྒྲོལ་མ་སྒོར་མོ་8000། ནིའུ་ཡོག་རེད་ད། ཉི་མ་བཀྲ་ཤིས་སྒོར་མོ་8000། ནིའུ་ཡོག་ནོར་རྒྱས་ཕུན་ཚོགས་དོན་གྲུབ། 17968། སུད་སི། ཨ་ནི་ཀརྨ་སེང་གེ་སྒོར་མོ་1607། ཨ་ནི་ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲེ་ལི་ཡ། ཨ་ནི་ཨུ་རྒྱན་ཆོས་འཛོམས། 16922། སྦེལ་ཇམ། སྦེལ་ཇམ། ཆོས་ཉིད་སྒོར་མོ་200། ཨ་ནི་ཏ་རིག་26ལ་བཏང་རྒྱུ་ཤག་ཚེ་རིང་སྒོར་མོ་1000། ནོ་ནེམ་མིང་མེད་རྒྱུ་ཤག་མིང་མེད་རྒྱུ་ར། མིང་མ་བརྒྱབ་ལས་པ་ཁ་ཤས། 5990། ད་ཐོན་སྡོམ་འདིར་ཤག 164706། 706་ར། མཚོ་སྐྱིད་དབང་མོ་གི་ཨེ་ཀའུན་ཊི་ར། མཚོ་སྐྱིད་དབང་མོ་ད་དེ་འདྲ་འདིར་ད་མཚོ་སྐྱིད་དབང་མོ་ལ་དེའི་ལི་ཧྥ་རན་སི་ཨ་ཅེ་བཀྲ་ཤིས། ཧྥ་རན་སི་ཨ་ཅེ་བཀྲ་ཤིས་གུ་རུབ་རེད་ཤག་ར། ད་ཧྥ་རན་སི་ནས་རེད་ད་འདི། འཆི་མེད་ལྷ་མོ་སྒོར་མོ་100། ཡུ་རོ་ཡུ་རོ་100། ཡུ་རོ་100་རེད་ད། གོ་ལ་ཐ་ལ་གོ་ལ་ཐ་ལ་རེད་ད། བཀྲ་ཤིས་གཡང་འཛོམས་སྒོར་མོ་45། ཀོ་ལེ་ཨ་ལེ་ཡུ་རོ་45། ཡུ་རོ་45་ཀོ་ལེ་གལ། བསྟན་འཛིན་སྐལ་བཟང་ཡུ་རོ་40། ཧུན་སུར། ནོར་བུ་སྒྲོལ་མ་ཡུ་རོ་20། མོན་གྷོ། ཀརྨ་བློ་གྲོས་ཡུ་རོ་20། མོན་གྷོ། བསོད་ནམས་རྟ་མགྲིན་སྒོར་མོ་20། ཡུ་རོ་20། མོན་གྷོ། སྤོག་ར་རབ་བརྟན་ཡུ་རོ་20། ཨ་ནི་སྒྲོན་གསལ། སྒྲོན་གསལ། སྒོར་མོ་20། ཡུ་རོ་20། ཧུན་སུར། ལྷག་པ་ཚེ་རིང་སྒོར་མོ་20། མོན་གྷོ། ཡུ་རོ་20་ད་ཚང་། ཚེ་དབང་རྣམ་རྒྱལ་ཡུ་རོ་15། མོན་གྷོ། མཚམས་ཡུ་རོ་10། བཟོད་པ་ཡུ་རོ་10། ཊོ་ཊལ་ཡུ་རོ་340ལས་རེད། ཨ་ནི་རྒྱ་གར་ལ་ཕབ་བྱས་30570ལས་ཤག་ར། འདི་མཚོ་སྐྱིད་དབང་མོ་རེད་ད་ར། མཚོ་སྐྱིད་དབང་མོ་གི་ཨེ་ཀའུན་ནང་ལ་ཁྱོན་བསྡོམས། དེ་མཚམས་མི་འདྲ་མཚོ་སྐྱིད་དབང་མོ་དེ་འདྲ་འདུག་དེ་རེད་དེ་མ་ཚང་མ་རེད། ཨ་ནི་ཁེ་ན་ཌ་ཚེ་རིང་དབྱངས་ཅན། ཚེ་རིང་དབྱངས་ཅན་ཡང་ཨོ་ལེ་ཚེ་རིང་དབྱངས་ཅན་གྱི་བསྡུས་རྒྱུ་རེད་ར། ཚེ་རིང་དབྱངས་ཅན་བསྡུས་རྒྱུ་ར། བསྟན་འཛིན་དཔལ་ལྡན། ཌོ་ལར་100། ཀོ་ལེ་གལ་རེད། ཀོ་ལེ་གལ་ཨི་ཝི་ལེཇ་ཞེས་བསམ་གཏན་དབང་མོ་སྒོར་མོ་100། ཨེ་ཝི་ལེཇ། ཆུང་བདག་སྒོར་མོ་100། ཇི་ཝི་ལེཇ། ཚེ་ལྷ་མོ་སྒོར་མོ་105། ཨེཆ་ཝི་ལེཇ། བསྟན་འཛིན་ཕུན་ཚོགས་50། བསྟན་འཛིན་ཚེ་རིང་50། བཀྲ་ཤིས་ཆོས་འཕེལ་སྒོར་མོ་100། ཨ་ནི་ཧྲི་ཆོས་སྒོར་མོ་100། ཡུ་རོ་100། ཀོ་ལེ་གལ་ཨེལ་ཝི་ལེཇ་རེད་ཤག་ར། ཐོན་བསྡོམས་ཌོ་ལར། ཌོ་ལར་705ཤག་ཨ་ནི་རྒྱ་གར་ཕབ་ན་42000དང་། ཁེ་ན་ཌ། རྒྱ་གར་ཕབ་ན་ར་42314ལས་ར། ད་འདི་མཚོ་སྐྱིད་དབང་མོ་གི་ཨེ་ཀའུན་ནང་ལས་རེད། ད་ནེག་སི་འདི་ཧྥ་རན་སི་ནས་རེད་ད་གུ་རུབ་ཅིག་ར། ད་ཧྥ་རན་སི་ནས་རེད་ཤག་པ་སངས་ཨེན་བསྟན་འཛིན་དཔལ་སྐྱིད། ཡུ་རོ་20། མོན་གྷོ་རེད་ཤག་བསྟན་འཛིན་ཀརྨ་ཡུ་རོ་20། རྟ་མགྲིན་དབང་མོ་ཡུ་རོ་10། བདེ་སྐྱིད་གླིང། ཡེ་ཤེས་སྒྲོལ་མ་ཡུ་རོ་10། མོན་གྷོ། སྐལ་བཟང་ཆོས་སྒྲོན་ཡུ་རོ་10། མོན་གྷོ། ཨ་ཅག་ཚུལ་ཁྲིམས་སྒྲོལ་མ་ཡུ་རོ་10། སྟོད་པ། བསྟན་འཛིན་ཆོས་འཛོམས་ཡུ་རོ་10། མེ་ཏོག་ལྷ་མཛེས་ཡུ་རོ་10། ལི་དབང་ཡུ་རོ་20། སྒྲོལ་དཀར་ཡུ་རོ་10། སྐལ་བཟང་སྐྱིད་ཡུ་རོ་10། བཀྲ་ཤིས་རྣམ་རྒྱལ་ཡུ་རོ་15། ཚེ་སྒྲོལ་དཀར་ཡུ་རོ་10། ཚེ་སྐྱིད་པ་ཡུ་རོ་10། རྣམ་གྲོལ་ཡུ་རོ་10། བསྟན་འཛིན་ཡུ་རོ་10། ལྷག་པ་ཡུ་རོ་10། བསྟན་འཛིན་ཆོས་སྒྲོན་ཡུ་རོ་15། རབ་བརྟན་ཡུ་རོ་10། མོན་གྷོ་རེད་ཤག་ཊོ་ཊལ་ཡུ་རོ་230ལས་རེད། རྒྱ་གར་ཕབ་ན་20945ལས་རེད། འོན་ཏེ་བྱས། ད་དེའི་མཚོ་སྐྱིད་དབང་མོའི་ཨེ་ཀའུན་རེད་ད་དོན་དུ་གཅིག་འདུག་ཨ་དེ། Canada Sense of Oneness རེད་ཤག་ར། ཨ་ནི་ལན་སི་ཌའུན་ཙམ་པ་རེད་ཤག་ཙམ་པ་རེད་ཤག་ཌོ་ལར་25། ཀུན་མཁྱེན་འཛུམ་མེད། ག་རེ། ཀུན་མཁྱེན་འཛུམ་མེད་ལ་25། ཌོ་ལར་25། བསྟན་འཛིན་འཕྲིན་ལས་25། བདེ་སྐྱིད་གཡང་འཛོམས་25། ཐུགས་རྗེ་25། ཚེ་རིང་སྒྲོལ་མ་100། ཌོ་ལར་རེད་ཐུབ་བསྟན་ཆ་འབྱོར་50། ཌོ་ལར་50། ཁྱི་དེ་རྐང་པ་ལ་སོ་རྒྱག་ཌོ་ལར་50། ཏཱ་ར་ཨེན་སྐལ་བཟང་སྒོར་མོ་10། ཟླ་བ་བུ་ཁྲིད་25། ཉི་མ་ལྷ་20། བསོད་ནམས་མགོན་པོ་ཧ་ར་25། བསྟན་འཛིན་མག་སོར་སྒོར་མོ་10། ཚེ་རིང་རྡོ་རྗེ་20། ངག་དབང་བདེ་ཆེན་སྒོར་མོ་10། ཨ་མ་གུ་རུ་ཕེ་མི་ལི་སྒོར་མོ་10། པད་མ་མཚོ་ཕེ་མི་ལི་སྒོར་མོ་10། རྡ་ས་ལྷག་པ་སྒོར་མོ་50། བསོད་ནམས་ཚེ་རིང་སྒོར་མོ་25། ཐུབ་བསྟན་འཇམ་དབྱངས་55། བྱམས་པ་ཚེ་དབང་སྒོར་མོ་50། བསྟན་འཛིན་སྐལ་བཟང་25། བསྟན་འཛིན་ཆོས་དབྱངས་30། རིག་འཛིན་དབང་མོ་སྒོར་མོ་50། རྡོ་རྗེ་ཨེན་ཕེ་མི་ལི་སྒོར་མོ་50། ཚེ་རིང་ཁང་གསར་སྒོར་མོ་100། ཚེ་རིང་མཚོ་མོ་བོའི་སི་25། ཡེ་ཤེས་དཔལ་མོ་ཕེ་མི་ལི་སྒོར་མོ་50། ཕུར་བུ་ལྷ་མོ་སྒོར་མོ་20། ཨ་མ་ཨ་ནུག་ཕེ་མི་ལི་སྒོར་མོ་50། སྨན་བླ་ཚེ་རིང་ཕེ་མི་ལི་སྒོར་མོ་50། ལྷ་མོ་ལགས་སྒོར་མོ་100། ཁྱོན་བསྡོམས་རོ། དེ་སེན་སི་ཨོཕ་ཝན་ནེ་སི་གི་ཌོ་ལར་1145ལས་སོང་། རྒྱ་གར་ཕབ་ནས་ 91་ལ་ར། ད་འདི་ཚང་མ་ར་ད་ལྟ་ང་ཚོའི་ཚོགས་ཀྱི་དབང་མོའི་ཨེ་ཀའུན་ནང་སླེབས་ར། ད་ལྟ་དེ་ད་ལྟ་བར་དུ་ལིསི་སྐྱོར་རྒྱུ་ཚང་མ་ཚོགས་ཀྱི་དབང་མོ་གི་ཨེ་ཀའུན་ནང་ལ་ཁྱོན་བསྡོམས་ར་327526་ཞིག་རག་སོང་། འདི་ཚོགས་ཀྱི་དབང་མོའི་ཨེ་ཀའུན་རེད་ད་ར། སོང་ན་ཚོགས་ཀྱི་དབང་མོའི་ཨེ་ཀའུན་ར། ད་འདིའི་རྗེས་ལ་ད་ལྟ་ང་ཚོ་གི་མཉམ་འབྲེལ་གྱི་རྒྱུད་སྨད་ཀྱི་ཨེ་ཀའུན་ནང་ལ་པེ་ཤ་ཞིག་སླེབས་པ་རེད། ད་འོ་དེ་ཨེ་ཀའུན་ནང་ལ་མ་ག་ཚོད་སླེབས་ཤག་ད་དེ་མ་འགྲོ་གི་ད། གང་མ་དེ་སོང་། བསོད་ནམས་སྒྲོལ་དཀར་རྟའུ། རྟའུ། 4111་ཞིག་ར། USA། ཨ་རེད། ཨ་ནི་རིན་ཆེན་ཤེས་རིག་ཁ་བསྟན་འཛིན་ཆོས་བཟང་། སྒོར་མོ་4000་ཁེ་ན་ཌ། ཀལ་ཀ་རི་རེད། ཀལ་ཀ་རི་རེད་ད། ཚེ་ཆུ་གི་ཨེན་རྣམ་རྒྱལ་ཁྱེའུ་ལེགས། 50000། འདི་ཁྱེའུ་ལེགས་རེད་ར། 50000། 50000་ཁྱེའུ་ལེགས། ཀོ་ལེ་ཁྱེའུ་ལེགས་50000། ཨ་ནི་གཞན་ཕན་མཐུན་ཚོགས་གུ་རུབ་རེད་ཤག་ར། འདི་སུད་སི་རེད། འདི་ཁོ་རང་ཚོ་གུ་རུབ་ཡིན་ཏེ་མི་སྐྱོ་བོ་ལ་ཡིན་ཏེ་རོགས་པ་བྱེད་ཀྱི་ཡོད་ལ་སོ། གཞན་ཕན་མཐུན་ཚོགས་ཀྱི་གུ་རུབ་རེད་ཤག་འདི་58600། 600། 600་དང་སུད་སི་ནས་རེད་ཤག་ཨོ་ཡ། ཨ་ནི་ཊོ་ཊལ། ཡིན་མ་ཁྱོན་བསྡོམས་བྱས་116711། 711་ཆགས་ཤག་ར། འདི་བ་ལ་ད་ལྟ་འདི། ད་འདི་བ་ལ་འདི་ཧྥ་རན་སི་ནས་ཡང་ཨ་ཅག་བདེ་ཆེན་ང་རང་ཚོ་མཇལ་ཡོད་རེད་ཤག་ཨ་ཅག་བདེ་ཆེན་ལས་བྱོས་ར། མོ་རང་གིས་ཨ་ནི་ཡང་གུ་རུབ་ཨེ་འདི་ཞལ་འདེབས་བསྡུས་ཤག་འོ་འདི་གུ་རུབ་བཏང་རྒྱུ་གཅིག་སྐྱོར་དེ་མ། བཟོད་པ་ཡུ་རོ་50། ཆོས་འཕེལ་ཡུ་རོ་50། ཚེ་རིང་ཡུ་རོ་50། ཚེ་རིང་ཉི་མ་ཡུ་རོ་50། ཚེ་རིང་ཕུན་ཚོགས་ཡུ་རོ་50། བཀྲ་ཤིས་དབང་འདུས་ཡུ་རོ་100། ཆོས་གྲགས་ཡུ་རོ་50། བསྟན་པ་ཡུ་རོ་15། བཀྲ་ཤིས་ལྷ་མོ་ཡུ་རོ་30། བདེ་ཆེན་ཡུ་རོ་50། ཀརྨ་དབྱངས་ཅན་ཡུ་རོ་50། ལྷ་སྐྱིད་30། ཆུ་སྐྱིད་10། ཨག་ལོས་50། བསམ་སྐྱིད་20། ཨ་ནི་ཡེ་ཤེས་20། དཔལ་འབྱོར། ཨ་ལོ་གོ་ན་ད། དཔལ་འབྱོར་50་ཨའི་རེཤ། བསྟན་འཛིན་དཔལ་སྒྲོན་30་ཨའི་རེཤ། རིག་འཛིན་ལྷ་མོ་ཡུ་རོ་20་ཨའི་རེཤ། བསོད་ནམས་སྒྲོལ་དཀར་ཡུ་རོ་50་ཀེ་རེཤ། དབང་ཕྱུག་ཡུ་རོ་50་ཨེཆ་རེཤ། ཕུན་ཚོགས་ཡུ་རོ་25་ཨེལ་རེཤ། འཕྲིན་ལས་དར་རྒྱས་ཡུ་རོ་50་ཇི། མཚོ་མོ་སྐྱིད་ཅན་ཡུ་རོ་50། འདི་མ་རེད། འཇམ་དཔལ་ལྷག་བསམ་ཡུ་རོ་30། བློ་བཟང་དབང་མོ་ཡུ་རོ་10། བསྟན་འཛིན་བསྟན་པ་ཡུ་རོ་20། ཉི་མ་ཡུ་རོ་20། ངག་དབང་དཔལ་འབྱོར་ཡུ་རོ་20། ནོར་བཟང་ཡུ་རོ་25། ཕུན་ཚོགས་རྡོ་རྗེ་ཡུ་རོ་10། བསྟན་འཛིན་ཆུང་ཡུ་རོ་30་ཨའི་ཝི་ལེཇ། ཨ་ནི་སྟག་སྣ་ཡུ་རོ་30་ཨེལ་ཝི་ལེཇ། སྟག་ལྷ་ཡུ་རོ་50་ཊི་ཝི་ལེཇ། བློ་བཟང་སྒྲོལ་མ་ཡུ་རོ་20་ཊི་ཝི་ལེཇ། དེ་ལ་ཡུ་རོ་དེ་བདེ་ཆེན་གྱི་ཞལ་འདེབས་བསྡུས་བཞག་རྒྱུ་དེ་ལ་ཡུ་རོ་1265་ཞིག་སླེབས་སོང་། ཨ་ནི་རྒྱ་གར་ལ་ཕབ་ན་101852་རེད་རོ། ཨ་ནི་ཁྱོན་བསྡོམས་དང་འདི་ངས་འདི་གཉིས་ཆ་བསྡོམས་བྱས། ཨ་ནི་འདི་སླེབས་འདུག་ད་ལྟ་རྒྱུད་སྨད་ཀྱི་ཨེ་ཀའུན་ནང་སླེབས་རྒྱུ་20256363་ཞིག་སླེབས་རོ་ཨ་ཅག་འདི་བྱས། ད་འདི་རྗེས་ལ་ད་འདིར་དང་ཚོས་ད་ལྟ་ངའི་ཅོ་ཅོ་གི་མནའ་མ་ཨེ་ཀའུན་ནམ་བར་ཞིག་སྤྲད་པ། ད་ཨེ་ཀའུན་མི་གཅིག་ལ་ཕོན་ཆེན་པོ་སླེབས་ན་ཡང་ཁོ་རང་ཨེ་ཀའུན་བདག་པོ་ལ་དཀའ་ངལ་སྤྲད་ཀྱི་འདུག་ད་འདི་བཞིན་ཨེ་ཀའུན་ངས་མང་པོ་བཀྲམ་བཞག་ཡོད་རོ། ད་ལྟ་ཡིད་ཆེས་དོན་ཨེ་ཀའུན་ལ་ག་ཚོད་སླེབས་འདུག་ཅི་མ་ཤེས། ཨ་ནི་བསྟན་འཛིན་ཀུན་གསལ་ཀརྨ། 11280། 11228། 28། ཧྥ་རན་སི། ཧྥ་རན་སི་རེད་ཤག་ར། ཨ་ནི་བསྟན་འཛིན་ལྷ་དབང་། 1000། 1000། སྦེལ་ཇམ། ད་འདི་པུ་ར་ཡུ་རོ་མ་རེད་ད་པེ་ཤ་རྒྱ་གར་པེ་ཤ། རྒྱ་གར་པེ་ཤ་བསྒྱུར་ཚར་འདུག་ལོ། ཨ་ནི་མིང་མེད་སྐྱོ་ཞིག་འདུག་ནོ་ནེམ། སྒོར་མོ་6056་ཁེ་ན་ཌ་རེད་ཤག་ར། བསྟན་འཛིན་འཆི་མེད་ཨེན་ངག་དབང་རྣམ་གྲོལ། 8260་US ནས་རེད་ཤག་ར། ཨ་ནི་རྨོ་མོ་ཆུ་སྐྱིད་བོ་གང་། 8651་སུད་སི་ནས། ཀོང་པོ་སྤེན་པ་ཕེ་མི་ལི། སྒོར་མོ་8300། རྣམ་རྒྱལ་ལྷ་མོ་ཕེ་མི་ལི་8300། བློ་བཟང་རྡོ་རྗེ། སྒོར་མོ་1000་ནེ་པཱལ། ཨ་ནི་ཨ་མ་ཕུན་ཚོགས་སྒྲོལ་མ་ཕེ་མི་ལི་8288་USA ནས་རེད་ཤག་ར། ཨ་ནི་བསྟན་འཛིན་དབང་འདུས། 8233་USA། ནེ་པཱལ་ནས་རེད་དོ། ཨ་ནི་ཀུན་དགའ་ཨེན་དབྱངས་སྐྱིད་8243་USA། མི་ནི་སོ་ཊ། མི་ནི་སོ་ཊ། ཨ་ནི་ཕུར་བུ་སྒྲོལ་མ། སྒོར་མོ་1000་སུད་སི། སྒོམ་ཆེན། ཨ་ནི་8253་སྦེལ་ཇམ། དེ་ལ་ཁྱོན་བསྡོམས་ད་འདི་རྒྱ་གར་པེ་ཤ་111612་སླེབས་རེད། འདི་ག་ལ་ད་ལྟ་འདི་དོ། རྣམ་རྒྱལ་རོགས་པ། མ་རེད། ཉམ་ཐག་རོགས་པ། ཉམ་ཐག་རོགས་པ། དེ་ཡང་འདི་གུ་རུབ་ཞིག་འདུག་ཉམ་ཐག་རོགས་པ་ལབ་ནས་ཁོ་རང་ཚོ་གི་ཡང་འདི་ཚོགས་པ་ཆུང་ཆུང་ཞིག་འདུག་ར། འདི་གི་ཡང་42000་དང་སྒོར་མོ་44་ཞིག་འདི་བཏང་སླེབས་སོང་ར། སུད་སི་ནས་རེད་ཤག་འོ་འདི་བྱས། འདི་བ་དེ་འདི་ཡང་འདི་ནིའུ་ཡོག་ནི་འདི་ནིའུ་ཡོག་དེ་ད་ར། ད་ནིའུ་ཡོག་ནི་རེད་ར། བསོད་ནམས་ལྷ་མོ། ཡ་ཌོ་ལར་30། དབྱངས་ཅན་སྒྲོལ་དཀར་ཌོ་ལར་50། ཚེ་རིང་ལྷ་སྐྱིད་ཌོ་ལར་50། སྒྲོལ་མ་ལྷ་མོ་ཌོ་ལར་25། བློ་བཟང་བསམ་གཏན་ཌོ་ལར་30། ཨ་ནི་བསྟན་འཛིན་ཚེ་སྐྱིད་ཌོ་ལར་25། བསྟན་འཛིན་སྒྲོལ་དཀར་ཌོ་ལར་50། ཊོ་ཊལ་2600། 260། 260་རེད། ཌོ་ལར་260་ལ་རྒྱ་གར་ཕབ་ན་ཌོ་ལར་21725་ཆགས་སོང་། ཨ་ནི་བ་དེ་དང་དེ་ཡོད་དེ་ཁེ་ན་ཌ། ཁེ་ན་ཌ་ནས་རེད་ཤག་ར། ནོར་བུ་ཆོས་བཟང་ཌོ་ལར་200། ཨ་ནི་ཚེ་རིང་གཡུ་སྒྲོན་ཌོ་ལར་30། སྐལ་བཟང་སྒྲོལ་དཀར་ཌོ་ལར་20། སྤེན་པ་ལྷ་མོ་ཌོ་ལར་50། མིག་དམར་ཌོ་ལར་100། ཚེ་རིང་གཡུ་སྒྲོན་ཌོ་ལར་50། བྱམས་པ་ཆོས་སྒྲོན་ཌོ་ལར་20། ཁྱོན་བསྡོམས་ཌོ་ལར་470་བྱས། རྒྱ་གར་ཕབ་ནས་28261་ཆགས་ར། ད་འདི་ཡིད་ཆེས་ནས་ངས་ཅོ་ཅོ་གི་མནའ་མ་ཅོ་ཅོ་མནའ་མ་གི་ཨེ་ཀའུན་ཊི་ནང་སྒོར་མོ་ག་ཚོད་སླེབས་ན། 105642་ར་ལོ། འོ་འདི་བྱས། ད་འདིའི་རྗེས་ལ་ཨ་ནི་ད་ལྟ་ངའི་ཨེ་ཀའུན་ཊི་ནང་ལ་ཁ་ཤས་ཤིག་སླེབས་ཡོད་རེད། ད་འདི་ང་མཉམ་མ་འབྲེལ་བ་ཡོད་དེ་ངས་ཁ་ཐུག་ཁ་ཐུག་བཏང་ལེ་ཟེར་བ། ད་འདི་ཚོའི་དུས་ག་ཚོད་ར། འདི་བུ་མོ་བསྟན་འཛིན་པ་སངས་སྒོར་མོ་4111། USA་རེད། USA་ནས་ཤག་ར། ལྷ་མོ། 9047་སུད་སི། བསོད་ནམས་ཆོས་སྒྲོན། སྒོར་མོ་5000་བི་ཝི་ལེཇ། ཚེ་འདས་ཕེ་མི་ལི། ཚེ་འདས་པཱ་ལགས་ཚེ་རིང་། ཚེ་འདས་པཱ་ལགས་ཚེ་རིང་ང་ཨོ་ལེ་ཤག་ད་ལྟ་ངས་ཡོད་རེད། པཱ་ལགས་ཚེ་རིང་། སྒོར་མོ་1000་ཨོ་ལེ་ཤག་ཟླ་བ་སྒོར་མོ་500་ཇེ་ཝི་ལེཇ། ཚེ་བརྟན་རྡོ་རྗེ། 1000་ཧྥ་རན་སི། རིན་ཆེན་བཟང་པོ་སྒོར་མོ་3000་སུད་སི། ཚེ་བདེ་སྐྱིད་སྒོར་མོ་5000་སུད་སི། བསྟན་འཛིན་ཐོགས་མེད་ཨེན་ཌི་ཚེ་དབང་དབྱངས་སྐྱིད་ཕེ་མི་ལི་8234་USA། ངག་དབང་འཕྲིན་ལས་5991་ཁེ་ན་ཌ། ཨ་ནི་རྟ་མགྲིན་སྐྱིད་སྒོར་མོ་2000། ཆོས་འཛོམས་སྒོར་མོ་3000། TTL ཀེམ་12། ཨ་ནི་བསྟན་འཛིན་ཕུན་ཚོགས་2500་མོན་གྷོ། ཨ་མ་བཀའ་བསྟན་པཱ་ལགས་བསྟན་འཛིན་སྒོར་མོ་8288་མི་ནི་སོ་ཊ། ཨ་ནི་བསྟན་འཛིན་བདེ་སྐྱིད་ཨེན་རྣམ་རྒྱལ་སྒོར་མོ་8288། མི་ནི་སོ་ཊ། མི་ནི་སོ་ཊ་ཨ་ལེ་ར། མི་ནི་སོ་ཊ། ཨ་ནི་ག་རེ་ཟ། གནམ་གང་ལྷ་མོ་སྒོར་མོ་3000་སི་ཝི་ལེཇ། བློ་བཟང་ནོར་བུ་8300་USA་ཀོ་ལོ་ར་ཌོ། ནོར་བུ་16600། ཨ་ཏ་བདེ་སྐྱིད་སྒོར་མོ་5000་སུད་སི། བསྟན་འཛིན་ཟླ་སྒྲོན་སྒོར་མོ་3000་མོན་གྷོ། ཐུགས་རྗེ་ཆེ་ར། ད་དེ་པེ་ཤ་དེ་ང་ལ་ཨེ་ཀའུན་ཊི་ནང་སླེབས་རྒྱུར་10852། 52། 59། འོ་དེ་ལས་ལ་ལ། འོ་འདི་བྱས། ད་འདི་རྗེས་ལ་ད་ལྟ་ང་རང་ཚོ་ཨེས་ཝི་ལེཇ་བསྟན་པ་ལགས་ཀྱི་བུ་མོ་གིས་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་ཞལ་འདེབས་བསྡུས་ཤག་འོ་དེ་ག་ཚོད་འདི་མ་སླེབས་ད། དབྱངས་ཅན་ཕེ་མི་ལི་ཝི་སྒོར་མོ་100། ཚེ་རིང་ཆོས་སྐྱིད་ཌི་སྒོར་མོ་50། བསྟན་འཛིན་ཆོས་སྒྲོན་S12་སྒོར་མོ་100། པད་མ་དབང་རྒྱལ་B17་སྒོར་མོ་200། རྣམ་རྒྱལ་སྒྲོལ་དཀར་ཝི་སྒོར་མོ་20། ག་རེ་ཟ། V20་སྒོར་མོ་200། ཨ་ནི་བསྟན་འཛིན་བཟོད་པ་ཟླ་སྒྲོན་H23་སྒོར་མོ་101། ངག་དབང་ལགས་ཕེ་མི་ལི་N12། འདི་པུ་ར་ཌོ་ལར་ད་ལོ། ཚང་མ་ཌོ་ལར། ཌོ་ལར་ད། ཌོ་ལར། དཔལ་ལྷ་མོ། ག་རེ་ད། S5་འདྲ་ཞིག S4་འདྲ་ཞིག་བེ་ཨེ་རི་ཡ་རེད་ཤག་སྒོར་མོ་330། ཌོ་ལར་30། བསྟན་འཛིན་དོན་ཡོད་R་སྒོར་མོ་50། ཌོ་ལར་50། དོན་གྲུབ་C6་105། བསོད་ནམས་ཆོས་སྒྲོན་J55། ཌོ་ལར་རེད་ད། དེ་ཚང་མ་རོ། ཁྱོན་བསྡོམས་ཌོ་ལར་1996་ལས་རོ། དེ་ལ་རྒྱ་གར་པེ་ཤ་ཕབ་ནི་90814་ར་ལོ། འདི་རེད། ད་འདི་བར་དུ་འདི་རེད་རོ། ཨ་ནི་ད་ལྟ་ད་ལིས་ད་འདི་ཕོན་ཆེ་འདི་འདིར་ད་ལྟ་འདི་ལ། ད་དེ་ལ་རོ། ད་ལྟ་འདིར་ད་ང་ཚོ་ད་ལྟ་བར་དུ་གོ་རེ་འདི་ད་ལྟ་ནིའུ་ཇར་སི་ང་རང་ཚོ་ཀོ་ལེ་གལ་ཟུར་པ་ཡོད་རོ། ཁོང་ཚོ་གིས་ད་ད་ལྟ་བར་དུ་ཕར་ལ་དཔལ་འབྱོར་ཞལ་འདེབས་ཕར་ལ་ད་ཁོང་ཚོ་མང་པོ་འདི་བྱས་ཡོད་རེད། ཅོ་མིག་དམར་ཚེ་རིང་མེན་གྱི་འགན་འཁྱེར་མཁན་འདུག་རོ། ཅོ་མིག་དམར་ཚེ་རིང་གིས་ཁ་སང་ནས་ཞལ་འདེབས་ད་ཁོ་རང་ཚོ་X གུ་རུབ་ཀྱི་ནང་ལ་ཞལ་འདེབས་ད་ཝ་ཊི་སེབ་ནང་ལ་ཞལ་འདེབས་ད་ཁོང་ཚོས་ནམ་རྒྱུན་ནས་ད་ང་འདི་ག་མེད་འདི་ག་མེད་ཅེས་ཐོ་རྒྱག་གོ་རོ། ཨ་ནི་དངུལ་དེ་ལམ་སང་ལག་པ་རག་གི་མེད། ད་ཁོང་ཚོས་ཕར་ལ་ལས་ཀ་འགྲོ་ཐུབ་ཀྱི་མེད་རོ། ད་ཕར་ལ་ལས་ཀ་གི་ད་ཕྱི་རྒྱལ་ད་ཕར་པུ་ར་བི་ཟི་རོ། ཁོང་ཚོ་ལས་ཀ་ཡོད་རོ། དུས་ཅི་མོ་ཏོ་དུ་ཨ་ནི་འདི་ཕྱིན་ཏིས་འགོར་སོང་ར། ཡིན་ནའི་ད་ང་པ་རུ་ལ་བི་ཟི་ཡིན་འདུག་དུ་ར། ཕྱི་ལོགས་ད་ང་ཉི་མ་ཏ་རིག་9་10་ལ་ཕྱི་ལོགས་འགྲོ་དགོས་འདུག་ཨ་ནི་ཅོ་མིག་དམར་ཚེ་རིང་ལ་ལབ་འདུག་ད་ནི་མོ་ད་ཅོ་མིག་དམར་ཚེ་རིང་ང་རང་བརྙན་འཕྲིན་བཏང་གི་ཡིན་ལ་སྤེ་ཤ་ཁ་ཤས་མ་རག་རྒྱུ་དེ། ཨ་ནི་རྗེས་ལ་ཁོ་རང་དེ་རྩིས་རྒྱག་ཡིན་ལ་སོ། ཨ་ནི་དང་པོ་བཏང་ལེར་ཡིན་རྗེས་ཅོ་མིག་དམར་ཚེ་རིང་ར། ཨ་ད་འདི་ཚང་མ་ཨེགས་ཀོ་ལེ་གལ་ད་ཨ་འདི་བུ་ལ་ད་འདི་བུ་ལ་མིགས་པི་ཡོད་ར། ཕྱི་ལོགས་ཀྱི་ཡོད་རེད། ང་རང་ཚོ་ཀོ་ལེ་གལ་གྱི་ཚང་མ་ཡོད་ར། ཨ་འདི་རེ་རེ་བྱས་མ་སྐྱོར་ཐུབ་ལེ་མ། ད་འདི་མ་རྒྱ་ཤོད་འདིར་དང་ཚོ་དང་པོ། མིག་དམར་ཚེ་རིང་ཅོ་མིག་དམར་ཚེ་རིང་གི་ནང་མི་ནང་འདུག་ར། ད་འདི་ཌོ་ལར་1200། ཌོ་ལར་1200་བཏང་ཞིག་ལོ། མིག་དམར་ཚེ་རིང་ཕེ་མི་ལི་ཀེ་32། ཌོ་ལར་1200། འོ་དེ་རེད། ད་ཕལ་ཆེར་ཟེར་མ་རེད། པད་མ་མཚམས་གཅོད་ཀེ་3་པ། ཀེ་3། སྒོར་མོ་500། ཌོ་ལར་500། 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 ཨ་ཅག་ལྷག་པ་ཕེ་མི་ལི་ཀེ་19། ཌོ་ལར་1000། སྐལ་བཟང་ཀེ་1། ཌོ་ལར་500། ཌོ་ལར་500། ནང་ཆེན་ཚེ་སྒྲོལ་མ་ཝི་7། ཌོ་ལར་100། ཨ་མ་བཀྲ་ཤིས་སྒྲོལ་མ་བདེ་སྐྱིད་མཚོ་མོ་ཨེམ་29། ཌོ་ལར་100། ཌོ་ལར་100། བསྟན་འཛིན་བདེ་སྐྱོང་བོ་སི་ཊོན། ཨི་ཀེ་ཀོ་ལེ་མར་སོང་། ཌོ་ལར་100། ཌོ་ལར་100། ཨ་ནི་བློ་ལྡན་དོན་འདུ་ཚང་། དོན་འདུ་ཚང་། བོ་སི་ཊོན། ཁིའུ། ཌོ་ལར་50། ཀརྨ་སྨན་བླ་བོ་སི་ཊོན། ཌོ་ལར་100། ཀརྨ་ཆོས་འཛོམས་བོ་སི་ཊོན། ཀེ་3་པ། གང་ལེགས། ཌོ་ལར་100། ཟླ་བ་གཡང་འཛོམས་བོ་སི་ཊོན། ཨར་11། ཌོ་ལར་109། ཌོ་ལར་109། བསྟན་འཛིན་ཟླ་གསལ་བོ་སི་ཊོན། ཨར་8བི། ཨ་ནི་ཌོ་ལར་51། ཨ་ནི་བསྟན་འཛིན་ཟླ་བ་ཉི་མ་ཆུང་བདག་བོ་སི་ཊོན། ཡུ་22། 150། ཨུ་རྒྱན་བསྟན་འཛིན་བོ་སི་ཊོན། ཨར་11། ཌོ་ལར་51། བསྟན་འཛིན་མིག་དམར་བོ་སི་ཊོན། ཡུ་22། ཌོ་ལར་51། རྣམ་རྒྱལ་སྒྲོལ་མ། ཌི་8། ཌོ་ལར་55། 55། སྦྱིན་པ་བཟང་མོ། ཌི་19། ཌོ་ལར་55། ཚེ་རིང་དབང་མོ། ཨར་27། ཌོ་ལར་51། ངག་དབང་ཨར། ཌོ་ལར་50། རིག་འཛིན་རྡོ་རྗེ་ཕེ་མི་ལི། ཌོ་ལར་50། ཨོ་ལོ་ཨེ། ཌོ་ལར་51། ཨ་མ་དབྱངས་ཅན་ཕེ་མི་ལི། ཀེ་6། ཀེ་6། ཌོ་ལར་1000། ཌོ་ལར་1000། 1000། བློ་བཟང་རྡོ་རྗེ་ཌི་19། ཌོ་ལར་55། ཚེ་རིང་དབང་མོ་བསྟན་འཛིན་ཡེ་ཤེས་ཕེ་མི་ལི། ཌི་8། ཌོ་ལར་100། ཤེས་རབ་བསྟན་འཛིན་ཁིའུ། ཌོ་ལར་55། ཀེ་པི་ཡུ། ཌོ་ལར་50། ནོ་མོ་ཊི། ཁང་ཀླད་18། ཌོ་ལར་55། བློ་བཟང་ཤེས་རབ་ཨེཕ། ཌོ་ལར་55། རྟ་ནག་རིག་འཛིན་དབང་མོ་ཁིའུ། ཌོ་ལར་100། ཚེ་རིང་བཟང་མོ། ཨེམ་7། ཌོ་ལར་105། ཚེ་རིང་གཡུ་སྒྲོན་ཨེམ་12། ཌོ་ལར་101། སྤེན་པ་ཨེན་མཚམས་གཅོད་ཨེམ་2། ཌོ་ལར་150། བསྟན་ཆོས་པི། ཌོ་ལར་200། བསྟན་ལྷ་མོ། ཌོ་ལར་100། དབྱངས་ཅན་མཚོ་མོ་ཨར་29། ཌོ་ལར་100། ཡ་ནོར་ཚང་བོ་སི་ཊོན། ཌོ་ལར་50། མཚམས་གཅོད་ལྷ་ཁང་པི་6། ཌོ་ལར་55། སྤེན་པ་ལྷ་མོ་ཕེ་མི་ལི་ཀེ་18། ཌོ་ལར་500། སྲི་གཅོད་སྒྲོལ་མ་ཀེ་26། ཌོ་ལར་150། པད་མ་སྒྲོལ་མ་ཀེ་29། ཌོ་ལར་150། ཚ་རོང་ཟླ་བ་ཕེ་མི་ལི་ཀེ་7། ཌོ་ལར་200། སྒྲོལ་མ་གཡང་འཛོམས་ཀེ་25། 150། ངག་དབང་འཇིགས་མེད་བི། ཌོ་ལར་100། དོན་གྲུབ་ཨེན་ཕེ་མི་ལི་ཨེཆ། 120། ཨ་ཅག་ཨེན་ཕེ་མི་ལི་ཕ་ཡུལ། ནོན་ཀོ་ལི་གལ། ཌོ་ལར་108། ཀརྨ་རྡོ་རྗེ་ཨེན་ཕེ་མི་ལི་ཕ་ཡུལ། ཕ་ཡུལ། ཨ་ནི་ཌོ་ལར་51། ཨ་ནི་བདེ་སྐྱིད་ཆེ་དཀར་ཚེ་རིང་ལྷ་མཚོ་ཕ་ཡུལ། ཕ་ཡུལ། ཨ་ནི་ཌོ་ལར་50། འོད་ཟེར་བསྟན་འཛིན་ཁང་གསར། ཌོ་ལར་50། བསྟན་འཛིན་སྒྲོན་མེ་ཨེཆ་28། ཌོ་ལར་121། མཚམས་གཅོད་བེ་ལ་ཀོ་པི། ག་རེ། ཨའི་སི། ཨ་ནི་ཌོ་ལར་122། ཤེས་རབ་ལ་བེ་ལ་ཀོ་པི། ཌོ་ལར་25། བསྟན་འཛིན་རྣམ་གྲོལ། ཨ་ནི་ཌོ་ལར་25། ཕུར་བུ་རྡོ་རྗེ་པི། ཌོ་ལར་111། མི་འགྱུར་བི། ཌོ་ལར་100། ཕྱག་རྡོར་ཚེ་རིང་། ཨེས་9། ཌོ་ལར་105། རིག་འཛིན་སྒྲོལ་མ་ཨེམ་31། ཌོ་ལར་113། བསྟན་འཛིན་བློ་བཟང་ཨེས་ཌོ་ལར་55། ལྷ་དབང་དངོས་གྲུབ་པི་ཌོ་ལར་55། ཐུབ་བསྟན་ཨེན་ལྷ་མོ་ཕེ་མི་ལི་ཨེཆ་བི་རིཇ་ཌོ་ལར་100། ལྷ་ཀླུ་ཨེཆ་ཌོ་ལར་71། ནོར་བུ་ཚེ་རིང་ལ་ཌོ་ལར་335། བུ་མོ་ཤེས་རབ་ཆོས་མཚོ་ཁྱེའུ་31་། ཌོ་ལར་50། ཨ་ལེ་ར། དཀར་རྒྱས་ཌོ་ལར་25། སྙན་གྲགས་ཨེན་འཕྲིན་ལས་ཇི་5་ཌོ་ལར་100། སི་ནོར་ཕེ་མི་ལི་ཌོ་ལར་150། ནོར་བུ་ཚེ་རིང་པྲེ་སི་ཌེན་ཊི་335་ཌོ་ལར། ཌོ་ལར་335། ལེགས་བཤད་སི་8་ཌོ་ལར་55། བསྟན་འཛིན་ངག་སྒྲོན་ཨོ་23་ཌོ་ལར་200། བསྟན་འཛིན་སྐལ་བཟང་ཕེ་མི་ལི་ཀེ་8་ཌོ་ལར་155། ཚེ་རིང་ལྷ་མོ་ཨར་ཌོ་ལར་51། ཨ་ཅག་མིག་དམར་སྒྲོལ་མ་ཌོ་ལར་100། བློ་བཟང་བརྩོན་འགྲུས་ཕེ་མི་ལི་ཇི་ཌོ་ལར་50། ཀརྨ་ལྷ་སྒྲོན་ཧོན་སུར་ཌོ་ལར་50། སྒྲོལ་དཀར་ཨི་5་ཌོ་ལར་100། དབྱངས་ཅན་ཆོས་གྲགས་ཨི་28་ཌོ་ལར་100། ལྷ་མོ་ཚེ་རིང་ཨི་28་ཌོ་ལར་100། ཚེ་རིང་དབྱངས་ཅན་ཨི་26་ཌོ་ལར་100། བཟོད་པ་ཨི་25་55། ཌོ་ལར་55། ཨ་ནི་སྒྲོལ་དཀར་ཕེ་རེན་ཚེ་རིང་དབྱངས་སྐྱིད། ཨ་ནི་ཌོ་ལར་55། སྐལ་བཟང་ཨེན་ཤེས་རབ་ཨི་5་ཌོ་ལར་100། བདེ་སྐྱིད་ཆོས་འཛོམས་ཇི་16་ཌོ་ལར་50། འཕྲིན་ལས་ཆོས་འཕེལ་ཇི་11་ཌོ་ལར་100། མི་འགྱུར་ཧྲི་ཅོད་ཨེལ་150་ཌོ་ལར། རྒྱ་མཚོ་ཨེན་ཚེ་རིང་དཔལ་སྒྲོན་ཕེ་མི་ལི་ཀེ་28་ཌོ་ལར་350། བཀྲ་ཤིས་གཡུ་སྒྲོན་དཔལ་ཡུལ་ཌོ་ལར་35། བཀའ་དྲུང་སྲི་གཅོད་ཕེ་མི་ལི་དཔལ་ཡུལ་ཌོ་ལར་65། སྤེན་པ་སྒྲོལ་མ་ཕེ་མི་ལི་ཨེལ་ཌོ་ལར་205། བསྟན་འཛིན་བློ་གྲོས་ཨེམ་5་ཌོ་ལར་155། འཆི་མེད་ཨུ་རི་ས་ཌོ་ལར་50། བྱམས་པ་འོད་ཟེར་ཨར་ཌོ་ལར་50། ཨ་ཅག་བསོད་ནམས་ཀེ་23་ཌོ་ལར་300། བདེ་སྐྱིད་ཆོས་འཛོམས་ཀེ་24་ཌོ་ལར་300། རབ་བརྟན་ཨའི་ཌོ་ལར་150། ཨུ་རྒྱན་ཆོས་འཕེལ་ཨའི་2་ཌོ་ལར་55། ཕུན་ཚོགས་དོན་གྲུབ་ཨའི་9་ཌོ་ལར་50། བསྟན་འཛིན་སྨན་བླ་ཨའི་7་ཌོ་ལར་50། ཚེ་རིང་གཡང་འཛོམས་ཨའི་29་ཌོ་ལར་55། ཀརྨ་བསྟན་འཛིན་ཨའི་13་ཌོ་ལར་30། ཨ་མ་ཆོས་སྒྲོན་ནེ་པཱལ་ཌོ་ལར་50། ཨ་མ་བདེ་ཆེན་བེ་ལོ་ཀུ་པི་ཌོ་ལར་50། ཕུན་ཚོགས་བཀྲ་ཤིས་ཨེས་18་ཌོ་ལར་50། བསོད་ནམས་ཚེ་རིང་ཨེཆ་ཌོ་ལར་50། ཤི་ལོ་ཕེ་མི་ལི་བེ་ལོ་ཀུ་པི་ཌོ་ལར་25། བདེ་སྐྱིད་ནོར་བུ་བེ་ལོ་ཀུ་པི་ཌོ་ལར་25། མེ་རི་བེ་ལོ་ཀུ་པི་ཌོ་ལར་25། བསྟན་འཛིན་མེ་ཏོག་ཨའི་6་ཌོ་ལར་300། བསྟན་འཛིན་དབྱངས་ཅན་ནིའུ་ཡོག་ཌོ་ལར་50། 50། འོ་འདི་རེད། ད་དེ་འདྲ་དེ་ནིའུ་ཡོག་ནིའུ་ཇར་སི་གི་རོ་ཨ་ཅག་དེ་ལ་རོ་ཌོ་ལར་ཁྱོན་བསྡོམས་རོ་13928་ར་ཤི། དེ་རྒྱ་གར་པེ་ཤ་ཕབ་ནས་114,49268་ར་268་ལོ། འོ་འདི་རེད། ད་ཁྱོན་བསྡོམས་འདུག་བྱས། ཨ་ནི་ཊོ་ཊལ་དེ་ལ་ད་ད་ལྟ་ཨ་ཅག་གི་པེ་ཤ་དེ་ད་རྡོག་རྡོག་བཟོ་རྒྱུ་དེ་ད་ལྟ་འདིར། ད་ཚོགས་སྐྱིད་དབང་མོ་ལ་ངས་དང་པོ་གོ་དུས་ལ་ས་327,526་བྱས། ཨ་ནི་རྒྱུ་མའི་ཨེ་ཀོན་ལ་229,563་བྱས། ཨ་ནི་ཡེ་ཤེས་ཆོས་སྒྲོན་ཨེ་ཀོན་ལ་0,005,642་བྱས། ཨ་ནི་སྐལ་བཟང་ཨེ་ཀོན་ལ་120,859་བྱས། ཨ་ནི་ཡུལ་གྱི་ལྷ་མོ་ད་ལྟ་གི་ང་ལ་བཏང་རྒྱུ་འདི་90,814་བྱས། ཨེགས་ཀོ་ལེག་114,049,268། ཁྱོན་བསྡོམས་ད་འདི་ཚང་མ་བསྡོམས་ནི་ཨ་ཅག་ག་ཚོད་རག་ད་འདི་213,673། 213,673། ཨ་ཅག་ལ་ཞལ་འདེབས་རག་ཤག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། དམིགས་བསལ་ད་ཚང་མ་ལ་དངོས་གནས་འོ་ར་ཞལ་འདེབས་ཧང་སང་ཡག་པོ་རག་སོང་། ཨ་ནི་ང་རང་བསམ་པ་ལྷག་དངོས་གནས་འོ་ར་ང་ད་འདི་གམ་གྱི་ འདི་རེ་བ་རྒྱབ་མེད། མཉམ་འབྲེལ་གྱི་བུ་ལོན་སོས་ཅིག་བྱུང་ན་བསམ་སོང་། ཨ་ཅག་ད་ངས་འདི་ལ་འདི་རག་གི་ཡོད་ན་མེད་ན་ད་ཀུན་ད་ད་ལྟ་ཧང་སང་ཡ་ཡག་པོ་རག་ཤག་ར། ཞལ་འདེབས་དཔེ་ཡག་པོ་རག་ཤག་ཚང་མར་ཐུགས་རྗེ་ཆེ། ཨ་ནི་དངོས་གནས་ད་དེ་ཨ་ཅག་གི་ད་ལྟ་དེ་ཆ་ལ་ཡོད་ར། ཨ་ནི་ཨ་ཅག་ཅིག་ཞལ་འདེབས་ག་འདི་རག་སོང་ད་ཅིག་ཞལ་འདེབས་དེ་ད་སོ་སོ་གི་དཀའ་ངལ་སྤྲད་དེ་གྱོད་ཀྱི་ད་ཞལ་འདེབས་ད་ལྟ་ག་ལ་བར་བུ་ལོན་ལེན་ཡ་ཡོད་དེ་གྱོད་ང་ལ་ཅིག་ལེན་ཡ་ཡོད་གྱོད་དེ་ཤ་བཏང་དེ་ངས་བྱོས་ར་སྤྲོ་ཆབ་སྤྲད་དེ་གྱོད་ཅིག་འོ་འདི་གི་རྔམ་སྐྲག་གི་འདི་རང་ལ་ཡིར་བ་ང་རང་ནི། འདི་མ་ཚད་ད་འདི་ཚོ་གི་ཕ་སུ་དང་ཡུ་ཊུབ་ནང་ལ་སླེབས་ཧ་གོ་དོ་ག་ལ་ནི་གཅིག་གིས་གཅིག་ལ་སྲིད་ཀྱི་ཡོད་ཟེར་བ། ཁོང་ཚོ་ཡང་སྐྱོ་ང་དང་ལ་ག་ལེགས་ཀྱི་འདུག་བ། ང་རང་སྤྲོ་ཆབ་སྤྲད་དེ་གྱོད་དེ་ད་ང་བེད་ཁོ་རང་གི་ངས་ལ་ངེད་ཀྱི་ཨོ་ལ་ལ་ལ་ཡི་ང་རང་སྤྲོ་ཆབ་སྤྲད་དེ་གྱོད་དེ་ལ་གཅིག་གསོད་ཡ་ར་ན་ནི་རྗེས་མ་དེ་ག་ལེ་ག་ལེ་ང་རང་དཀའ་ལས་རྒྱག་ནི་བུ་ལོན་སྤྲད་ཀྱི་ཡིན། ཡིན་ནི་ང་ཨེ་ཀ་50་ད་ངས་48་49་བར་དུ་ངས་བཏབ་གོ་རེད། ཉི་མ་ངས་མང་པོ་བཏབ་དེ་གོ་རེད་ལ་ཡིན་དོ་ལ་འདི་སྐབས་དུ་ལ་ཆ་རྒྱུས་ཡག་པོ་ཡོད་དོ་ལ་དཀའ་ངལ་ཟེར་འཕྲད་མ་སོང་། ཨེ་ཆ་རྒྱུས་དེ་མེད་བྱེད་དོ་ད་ད་ལན་ལོ་གཅིག་དེ་ལ་ཅིག་དཀའ་ངལ་འཕྲད་ན་སང་ཕོད་དེ་ལ་ཡག་པོ་ཡོང་གི་རེད་བསམ་ཨིན་འདྲེ་ཨིན་འདྲེ་བྱེད་ངས་དཀའ་ལས་རྒྱབ་པས་ཅིག་བུ་ལོན་གསོད་ཐུབ་ན་ང་རང་གི་མ་ཤི་ངས་ནི་སྤུ་གུ་ནས་མེད། ཨིན་འདྲེ་བྱེད་བུ་ལོན་གསོད་ཐུབ་ན་བསམ་ཨུ་ཚུགས་རྒྱབ་ནས་ང་རང་གི་དཀའ་ལས་རྒྱག་ཡིར་བ། དཀའ་ལས་རྒྱབ་དོ་ལོ་ལོ་ལ་སྡུག་རི་སྡུག་རི་སྡུག་འགྲོ་དེ་མ་དེ་སྐྱེད་ཀ་ཞིག་སྐྱེད་ཀ་དེ་མང་ང་བབས་ངེས་འགྲོ་བྱེད་ཀྱི་འདུག་ར་བ། འདི་གང་ལ་སྐྱེད་ཀ་སྤྲད་ཡ་དེ་མ་སྤྲད་མ་ཐུབ་ནས་སྐྱེད་ཀ་དེ་སྤྲད་ཡ་དེ་ཡོད་ཁོ་ར་མ་རེད་ད་ང་ལ། ཡིན་ནའི་ངས་ད་འདོད་ཨོ་ལ་ལ་སྐུ་མཁྱེན་ད་ང་ག་འདྲས་བྱེད་འོ་ན་ཅིག་ཡུ་ཊུབ་ནང་དོན་ན་མ་ཕྱིར་རེ་བ་ཡོང་ས་མ་རེད་ཟེར་ལ་ནི་ང་རང་ཞེ་བ་རྒྱག་ཡིན་ཅིག་སྐལ་བཟང་ཕུན་ཚོགས་ལགས། ཨིན་འདྲས་བྱེད་དོ་ད་རོགས་པ་གི་དཔེ་མི་སྲིད་ཀྱི་ཁྱེད་རྣམ་པ་གི་ང་རང་གི་ལ་བའི་གི་ད་སྐད་ཆ་ཚིག་ཁོ་རང་འདང་གི་མི་འདུག་ཁྱེད་རང་ཚོ་ལག་པ་ཟེར་ནས་ང་ལ་ལ་ངས་ཀྱི་འདང་ཡ་མི་འདུག་ཁྱེད་རང་ཚོ་དཀའ་ལས་རྒྱབ། ཉིན་མཚན་མེད་དཀའ་ལས་རྒྱབ་ནས་ཡ་ནས་མ་ངས་ཀྱི་བུ་ལོན་དེ་གི་ཁྱེད་རང་ཚོ་དཀའ་ངལ་སྤྲད་འོང་དོ་ལ་སྙིང་རྗེ་པུ་ར་གི་དཀའ་ལ་ས་ནས་ངོ་ཤེས་མ་ཤེས་གང་ག་གི་ང་ལ་རོགས་པ་དཔེ་མི་སྲིད་ཡག་པོ་བྱས་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཡིན་ནས་ཁ་ཚང་ང་ས་ག་ཟླ་བ་གི་ཚེས་པ་5་ལ་ང་རང་ཉ་ཚེ་ད་ལྟ་ང་འགྲོ་ཡིན། ཉ་ཁྲི་གཅིག་ལྷག་སོང་། ང་རང་ཅིག་གཤིན་པོ་དང་ཡིན་ན་རེད། སུ་ཡི་གི་དེ་ཅིག་ང་ལ་ཞལ་འདེབས་རྒྱབ་དེ་རྒྱབ་དེ་གང་ག་ཨེ་འདྲས་ཀྱི་བསམ་བློ་བཏང་ནས་ང་ལ་སྤྲད་ཡོད་རེད། ཐིགས་པ་ཐིགས་པ་བྱས་ནས་སྤྲད་འོང་རྒྱོག་དེ་ལ། ཚེས་པ་5་ལ་ང་ཉ་ཁྲི་གཅིག་གི་ཚེ་ད་བཏང་ཡིན། ཉ་ཁྲི་གཅིག་ཁོ་རང་བཏང་ཡིན་རེད་བ། དེ་ནས་ཁ་ཚ་ཚེས་པ་15་ལ་ནི་ང་རང་ལ་རོགས་པ་བྱེད་དེ་ངས་ནང་ཕྱི་མེད་པའི་ཕྱི་ལོགས་ཕྱི་རྒྱལ་ཁག་ཡིན་ན་གཞིས་ཆགས་ཁག་ནས་ཡིན་ན་རེད། གང་ག་གི་ངོས་ནས་པུ་ར་ང་ལ་རོགས་པ་བྱེད་འོང་དོ་ག་ལ་འདི་ལ་ཕན་པ་ཤོག་ཟེར་ལ་ནི་ང་རང་གི་བྱ་དུས་ཚེ་ད་བཏང་ང་འགྲོ་ཡི་ཤན་པ་ཁོ་རང་ཚ་ཉོས་ནས་བྱ་དུས་ཚེ་ད་བཏང་། ད་ལྟ་ང་རང་ཚེ་ད་བཏང་གི་ཡོད། ཨ་ནི་སྐུ་མཁྱེན་ཁྱེད་རང་ཚོ་ན་ཚ་མ་ཡོང་བ་དང་དེ་འདྲས་ཀྱི་ང་རང་སྨོན་ལམ་རྒྱག་ཡ་ཡིན། གཞན་པ་ངེད་ཀྱི་དྲིན་ལན་འཇལ་ཐུབ་ཡ་ཡོད་མ་རེད། ནི་ད་ལྟ་བུ་ལོན་ཁྱི་ཤོག་ལབ་དེ་ངས་དེ་ཚོ་ལ་དེ་སྤྲད་ཐུབ་རོགས་བྱས་ན་ང་སོ་སོ་དཀའ་ལས་བརྒྱབ་ནས་ཡང་བུ་ལོན་གསོ་གི་ཡིན་ཟེར་ན་ང་རང་བསམ་བློ་འདི་ཡོད། ད་ནི་འདི་འདྲས་ཡིན། ཁྱེད་རྣམ་པ་གི་དཔེ་མི་སྲིད་ང་ལ་རོགས་པ་ཡག་པོ་བྱས་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ངེད་ཀྱི་ཁ་ལ་ང་ལ་དེ་ཤ་བཏང་དེ་ངས་སྤྲོ་ཆ་སྤྲད་དེ་ངས་དེ་གི་ངའི་བུ་ལོན་འདི་གམ་ཅིག་ཡོད་ལ་ང་ཏེས་ད་ཐ་རེ་ཐུ་རེ་ད་ཡོད་རེད་ལ། ཞིང་ཁ་ཡར་བསྡུས་ཏོག་ལ་རེད་རེད་མར་བཏབ་ཏོག་ལ་རེད། སོ་སོ་བི་ཤ་མེ་ཏོག་ལ། སྟོང་ཕྲག་50་ཟེར་ཁྲི་གཅིག་ཟེར་སྟོང་ཕྲག་30་40་འདི་གཡར་བསྡད་ཀྱི་ཡོད། འདི་ཚོ་ང་རྩིས་རྒྱག་གི་མེད། ང་ཆེ་ས་རྒྱ་གར་ལ་སྤྲད་དགོས་ཡ་ད་དེ་ཚོ་གི་འདི་བྱེད་འོང་དོ་ལ་གྲོ་ཆ་ལས་དོ་ལ་ང་འདི་གམ་ཅིག་ང་ལ་རག་རོགས་བྱེད་ན་ང་འགྲིག་ས་རེད་ཟེར་ལ་ནི་ང་འདི་ཅིག་བསམ་བློ་བཏང་ནས་སྐུ་མཁྱེན་ངས་ཁྱེད་རང་ཚོ་སློང་མོ་འདྲ་བོ་རྒྱག་ཡིན། ང་སློང་མོ་རྒྱག་པ་དེ་གཅིག་པ་རེད། ནི་ཁྱེད་ཚོས་རོགས་པ་བྱས་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་ཨ་ཅག་ལ་དངོས་གནས་ཀྱི་རོ་ད་དཀའ་ངལ་ཞུ་སྤྲད་ཤག་སྤྲོ་ཆ་སྤྲད་དངོས་གནས་རྒྱ་གར་མང་པོ་འདུག་ང་ཨ་ཅག་ལ་སོ་ད་དེ་ཚོ་བརྙན་ཐུང་ལ་ནི་ཆོ་མེད་རོ། སྤྲོ་ཆ་སུ་སྤྲད་ཡོད་མེད་རོ། ཨ་ནི་དངོས་གནས་ཀྱི་རྒྱ་གར་ཁ་ཤས་ད་དངོས་གནས་ཀྱི་དཀའ་ངལ་འདི་སྤྲད་ཤག་ཨ་ཅག་ལ་རོ་སྤྲོ་ཆ་སྤྲད་ཤག་དངོས་གནས་ད་ད་ཡོད་ད་ངས་ང་ཧྲོབ་ཙེ་ཅིག་གི་ངས་འདི་ལ་ད་འདི་ཡུ་ཊུབ་ནང་ཐོན་འདུག་ག་ལ་པི་ཤ་ཁ་ཤས་ཀྱི་ཨིན་འདྲ་ཟེར་ལབ་དགོས་ཡོད་ས་རེད་མོ། ཨིན་འདྲ་ཐོན་རེད་དེ་མང་པོ་རག་གོ་ལ་ཡིན་ས་རེད། ཡང་ང་ལ་ད་འདི་ལབ་ཀྱི་འདུག་ང་འདི་སྔས་ད་ངས་འདི་ཚོ་རྩིས་ཁོ་ར་རྒྱབ་མེད། ང་ག་ལ་ག་ལེ་ག་ལེ་སྤྲད་དགོས་བསམ་ནས་ངས་འདི་བྱེད་ཡིན་རོ། ཡིན་ནས་ལོ་བཞིའི་ནང་ན་མ་ཞིག་བཏབ་ཐོག་ག་ལ་འབུམ་གསུམ་ཞིག་གི་མ་འགྲོ་སོང་འགྲོ་གི་འདུག་ཡང་ལེན་ཐོག་ག་ལ་ཨིན་འདྲ་ཅིག་འགྲོ་སོང་འགྲོ་གི་རེད། ཞིང་པ་གང་ག་ཧ་གོ་གི་རེད། ང་ཨིན་འདྲ་གི་ཡང་འུར་རྒྱང་རྒྱང་ནས་ངས་ཨེ་ཀ་11་12་བཏབ་ནས་ཨེ་ཀ་30་40་བཏབ་ཡིན་ལ་ཡ་འདྲ་བོ་ད་ཨིན་འདྲ་རྩ་བ་ཉིད་ནས་མེད། མཉམ་འབྲེལ་ཡིན་ན་རེད། ཊེག་ཊར་ཡིན་ན་རེད། སྔོན་མ་ནས་ང་ཨང་ཀི་ལས་རྙིང་པ་ལེན་མྱོང་། ད་ནི་ལོ་གཉིས་ཙམ་ན་ལོ་གཉིས་གསུམ་ནང་ལ་མཉམ་འབྲེལ་ལ་བུ་ལོན་ཕར་སྤྲད་མ་ཐུབ་ན་རྒྱ་གར་རྩ་ནས་ཊེག་ཊར་གཡར་དགོས་རེད། ཊེག་ཊར་བཏང་དགོས་རེད། ཀེ་ཤི་སྤྲད་དགོས་འདུག་ཨེ་འདྲ་བྱེད་རྒྱུ་དེ་ང་རྩིས་ཁོ་རང་ངེད་ཀྱི་བུ་ལོན་འདི་ཚོ་ང་འདི་འདྲའི་ཚ་ར་ཚ་ར་མེད་པ་ཅག་ཅོག་སྤྲད་དེ་ངས་འདི་ཁ་ཅིག་གཅིག་པོ་གཅིག་ངེད་ཀྱི་ཁ་ཚང་ལ་ཡིན་སྐུ་མཁྱེན། འདི་ཁྱེད་རྣམ་པ་སྐུ་མཁྱེན་ཐུགས་རྗེ་ཆེ། ང་ལ་རོགས་པ་བྱས་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་ཨ་ཅག་གིས་ཁ་སང་སྔོན་ལ་ཞལ་འདེབས་ང་ཚོས་དང་པོ་ཞལ་འདེབས་སློང་བའི་སྐབས་སུ་ཨ་ཅག་གིས་འབུམ་17་ལྷག་ལ་རོ། ད་འདི་གི་སྤྲོ་ཆ་སྤྲད་མཁན་རྒྱ་ལ་ལ་ད་ཨེ་འདི་གིར་ད་རོ། ད་ད་ལྟ་རོ་ད། ད་བརྙན་ཐུང་བརྒྱུད་ནས་ད་ཞལ་འདེབས་སློང་གི་ཧ་གོ་འདུག་ད་ལ་ལ་གཉིས་ཀྱིས་ཡང་གོ་ནས་ང་ལ་ཁ་པར་སླེབས་བྱས་ཨ་ཅག་གི་བུ་ལོན་ཡོད་ལབ་ནས་ཁ་སང་སྐད་བཤད་བྱུང་། ད་ཡ་ཅི་མ་ཅི་ཨ་ཅག་གི་བུ་ལོན་རྡོག་རྡོག་ད་སྔོན་མ་17་ཙམ་ཞིག་ལ་འདུག་ད་ལྟ་ར་ལ་ལ་རེ་རེ་ར་ལ་ལ་11་འདུག་ད་ལ་ལ་ད་བོད་པ་བརྩིས་ནས་ད་བོད་པ་ལ་སྤྲད་དགོས་འདུག་ལ་ལ་མི་11་འདུག་རོ། ཁ་ལ་ན་ངེད་ཀྱི་མ་འགྲོ་བ་ཆེ་ངེད་ཀྱི་སྐལ་བཟང་ཕུན་ཚོགས་ཁོ་རང་ལ་ངེད་ཀྱི་ ལོ་རྒས་ཤིང་སྤྲད་ནས་ཨིན་འདྲ་ཅིག་ལ་ཡོད་རེད། སྐུ་མཁྱེན་ཁྱེད་རང་ཚོ་འགྲོ་རོགས་གྱིས། ང་བུ་ལོན་འདི་སྤྲད་ཐུབ་རོགས་བྱེད་ན་ང་འགྲིག་ས་རེད། ང་རང་འགྲོ། ཕོན་ནམ་བར་གི་ངས་ཉར་གི་མེད། ནང་ངོ་ཤེས་ཀྱི་ཡོད་མ་ཤེས། ང་ཡི་གེ་རྩ་ནས་ཤེས་ཀྱི་མེད། ཁ་ཤས་ད་ཨ་ཅག་ལ་དོགས་པ་བྱེད་མཁན་དེ་ཡོད་སྲིད་ཡོད་རོ། མི་ང་ཚོ་གཞིས་ཆགས་ནང་ལ་ཨེ་འདི་ཁ་ཤས་ད་དོགས་པ་བྱེད་མཁན་དེ་ཡོད་ར། ད་ཡིན་གྱི་མ་རེད། ཨེ་འདི་ད་གོ་ཡ་རེད། ད་ངས་རེ་རེ་གཉིས་གཉིས་བྱས་འདུག་ལ་ལ་11་འདུག་ལ་ལ་ད་བོད་པ། མི་ཁག་11་འདུག་ངས་ཚང་མ་ཐུག་ག་འགྲོ་ཡིན་ར། ཐུག་ག་འགྲོ་ཅིག་ཁོ་རང་ཚོ་ལ་པད་ཁོ་ར་ཨ་ཅག་གི་བུ་ལོན་པུ་ར་རེ་རེ་གཉིས་གཉིས་བྱས་ཤོག་གུ་བསྟན་འདུག་རྒྱ་གར་ལ་ལ་དེ་ཚོ་ལ་སྤྲད་ཀྱོག་གི་ཡོད། ཁོ་རང་ཚོ་ཀ་བར་བྱེད་ཀྱོག་ཡོད། ཨ་ནི་བོད་པ་ནང་ལ་སྤྲད་དགོས་ས་ཁ་ཤས་ཤིག་འདུག་འདི་ལ་ཡ་ཕར་ཐུག་བྱས་ཀེམ་ཀེམ་འགྲོ་བྱས་བྲིས་དུས་ད་པུ་ར་སྤྲད་དགོས་འདུག་ད་ཁྱོན་བསྡོམས་འགྲོ་ད་ལྟ་བར་དུ་སྔོན་མ་17་ལྷག་ལབ་རེད། ད་ལྟ་འདི་ལ་ཨ་ཅག་འབུམ་20་དང་སྟོང་ཕྲག་60་དང་519་ཞུ། ཨེ་འདྲ་ཞིག་སྤྲད་དགོས་འདུག་འབུམ་20་དང་སྟོང་ཕྲག་60་དང་519། 591་དགོངས་དག་591་ཞིག་སྤྲད་དགོས་འདུག་ངས་ད་ལྟ་ལྟ་དུས་ད་ང་སང་ཉིན་ཨ་ཅག་ཁྲིད་བྱས་རོགས། ཨ་ནི་དང་པོ་མཉམ་འབྲེལ་བུ་ལོན་བྱས། ཨ་ནི་ནང་སྲིད་བུ་ལོན། འདི་རྗེས་ལ་ལ་ལ་གི་རྒྱ་གར་ལ་ལ་ཁག་དྲུག་སུ་འདུག་དེ་ཚོ་ཚང་མ་ལ་ཐུག་བྱས་ཁོ་རང་ཚོ་སྤྲད་འགྲོ། ཁོ་རང་ཚོ་ཐོག་ནས་ད་ང་ཨ་ཅག་ད་ང་ཚོ་ཆ་ལ་འགྲོ་བྱས་རོགས། བཅག་ཐབས་བྱས་ཡིན་རོགས། ད་ང་ཚོ་མཉམ་འབྲེལ་གྱི་བུ་ལོན་ད་ང་ཚོ་སྐྱེད་ཀ་ཆག་ཡང་བཏང་རོགས། ཨ་ཅག་ལ་ཆག་ཡང་བཏང་རེད། འདི་འགྲོ་ད་ལྟ་ད་ལ་ལ་ཁོ་རང་ཚོ་གི་ཨ་ཅག་ལ་ད་སྐྱེད་ཀ་ཕབ་ཡོད་ན་མེད་ན་ད་སང་ཉིན་ལྟ་བྱེད་རོགས། ཨ་ནི་ང་ཚོ་ག་ཚོད་བཅག་ཐུབ་འདུག་བཅག་ཨ་ནི་སང་ཉིན་ང་ཚོ་རེ་རེ་བཞིན་སྤྲད་འགྲོ་ཡིན། ཨ་ཅག་ཡིན་ཆ་ལ་འདུག་བྱེད་རོགས། ཨ་ཅག་མ་རེད། ཨ་ནི་ཚང་མར་ཐུགས་རྗེ་ཆེ། ཨ་ནི་དཔེ་ཡག་པོ་བྱུང་། ཞལ་འདེབས་རོགས་ཨ་ཅག་མ་རེད། ཨོ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ལས་ཡིན་དངོས་གནས་ཧང་སང་རྒྱབ་སྐྱོར་གནང་། ང་ལ་གཅིག་གཅིག་གཉིས་གཉིས་འདྲ་སླེབས་སོང་། ད་ཨ་ཅག་ལགས་ཡིན་འདུག་ཁ་ཤས་སྙིང་རྗེ། ད་ངེད་ཀྱི་ཨེ་ཀོན་ནམ་བར་མ་སྤྲད་པ་བྱས་ཨེ་འདྲ་བྱེད་དོ་ག་ལ་ནི། གཙོ་འཛིན་ཨ་མོ་ངེད་ཀྱི་གྲོགས་མོ་དེ་གི་ཨེ་ཀོན་ནམ་བར་སྤྲད་འོང་། ད་ག་འདྲས་རེད་ལབ་དུས་སྙིང་རྗེ་མོ་གིས་ང་ལ་ཕོན་ཅིག་བཏང་ནས་ངེད་ཀྱི་ང་ཡི་གེ་ནི་ཤེས་ཀྱི་མེད། ཨབ་ཌེ་ཊི་བྱེད་དོ་ག་ལ་བྱེད་ཤེས་ཀྱི་ཡོད་མ་རེད། གང་སྐོར་ཅིག་ཤེས་ཀྱི་མེད། འདི་ཡིན་དོ་ག་ལ་དེ་ངེད་ཀྱི་ཁོ་རང་ཚོ་ལ་བཏང་བཞག་ན་འགྲིག་ས་རེད། ཁོ་ཚོ་རྩིས་རྒྱག་གི་རེད། སྐལ་བཟང་ཕུན་ཚོགས་ཡིན་ན་རེད། ངའི་གྲོགས་མོ་ད་ལྟ་མོ་གིས་པུ་ར་གཅིག་གཅིག་གཉིས་གཉིས་རྩིས་རྒྱག་འདི་གི་ཏ་རིག་ད་པུ་ར་བྲིས་བཞག་ཡོད་རེད་དེ། ད་སྔོན་མ་བསྐུར་དེ་རྒྱོ་དེ་མ་འབྱོར་ཡིན་ན་ག་རེ་ཡིན་ན་ཡུ་ཊུབ་ན་ཐོན་མ་སོང་བསམ་བསམ་བྱེད་ཀྱི་རེད། འདི་འདྲའི་རྩ་བ་ཉིད་ནས་མ་རེད། ད་ལས་ཀ་དང་ཨེ་འདྲའི་ཆ་ཤས་ཀྱི་འདི་བྱས་ནས་རེད་བ། རེད་བ། ཨེ་འདྲའི་བྱས་ཡོང་དོར་སྐུ་མཁྱེན་དགོངས་པ་མ་ཚོམ་རོགས་གྱིས། གཅིག་གཅིག་ལ་གྲོགས་མོ་ཡིན་ན་རེད། གྲོགས་པོ་ཡིན་ན་གཅིག་གཅིག་ལ་བཏང་རོགས་གྱིས་ལབ་དོ་ག་ལ་ཡང་ངེད་ཀྱིས་བཏང་ལབ་ཡོད་སྤྲད་ཡོད་ན་མེད་ན་བསམ་བསམ་འདྲ་བོ། ད་ཨེ་འདྲ་སླེབས་མ་སོང་བསམ་ཨེ་འདྲ་ཡོད་ཀྱི་རེད་ལ། ཨེ་འདྲའི་རྩ་བ་ཉིད་ནས་མ་རེད། པུ་ར་ཏག་ཏག་གཅིག་གཅིག་གཉིས་གཉིས་ནས་ང་ལ་རྩིས་རྒྱག་གི་འདུག་ཐུགས་རྗེ་ཆེ་གནང་ཁྱེད་རྣམ་པ། ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་དཔེ་ཡག་པོ་བྱུང་། ཨ་ནི་སང་ཉིན་ད་ང་ཚོ་ཨ་ཅག་ཅིག་ཁྲིད་བྱེད་རོགས་ལས་ཁུངས་འགྲོ། ཨ་ནི་བུ་ལོན་དང་མཉམ་འབྲེལ་དང་དེ་ཚོ་ངས་ད་ལྟ་ལབ་པ་ནང་བཞིན་རོགས་འདུག་བྱས། ཨ་ནི་ལ་ལ་དེ་ཚང་མ་ཐུག་པེ་ཤ་ད་ལྟ་སང་ཉིན་བུ་ལོན་ཚང་མ་སུབ་གོ་འགྲོ་ཡི་རོགས་ཨ་ཅག་ད་བུ་ལོན་དེ་ཚང་མ་སུབ་ཡོད་རེད། ད་ལྟ་དེ་པེ་ཤ་བུ་ལོན་པེ་ཤ་ག་ཚོད་བཏང་བ་དེ་ཨ་ཅག་གི་ད་ལྗིད་ཁོག་ཡང་རུ་བཏང་ཡ་རེད། ད་བུ་ལོན་པུ་ར་སུབ་ངས་ནས་ངེད་ཀྱི་རོགས་སྐལ་བཟང་ཕུན་ཚོགས་ལ་ལབ་རྒྱུ་བྱུང་། པེ་ཤ་སླེབས་པ་དང་ང་ལག་པར་རྩིས་རྒྱག་མ་རྒྱག་རོགས་གྱིས། ངེད་ཀྱི་གང་ག་ལ་སྤྲད་དགོས་ས་དེ་ལ་ང་སྤྲད་རོགས་གྱིས་ཟེར། ངས་འདི་རང་ལབ་ཡིན། སྔོན་མ་དང་པོ་ནས་ཁོ་རང་སྐད་ཆ་འདི་རང་ཡིན། ང་རང་སྦ་ཁུག་ལ་ཉར། ངེད་ཀྱི་མ་རྩ་ཟིན་དགོས་ས་མེད། ད་ང་རྩ་བ་ཉིད་ནས་བསམ་བློ་མེད། ཨེ་འདྲས་ཅིག་བྱེད་དོ། ངས་སྐལ་བཟང་ཕུན་ཚོགས་ཁོ་རང་ཚོ་ཚུར་མ་ལབ་ངས་ང་ལ་ངས་ཕར་ལབ་བཞག་ཡོད། སྐུ་མཁྱེན་དགོངས་པ་མ་ཚོམ། ཨེ་འདྲས་ཡིན་ཏེ། ད་ཕྱི་འོ་རོགས་ཆགས་སོང་ན་དགོངས་འགལ་མེད་པ་ཞུ་རོགས་གནང་། ཡ་ཡ་ཐུགས་རྗེ་གནང་ཚང་མ་ལ་རོགས།